ཚང་མ་བཀྲ་ཤིས་བདེ་ལེགས། ང་དབང་ཆེན་ལྷ་མོ་ཡིན། ཕྱི་ཟླ་2པའི་གི་ཚེས་པ་10དེ་ལོ་གསར་ཚེས་པ་1ལ་བཀྲ་ཤིས་ལོ་རྟེན་རྟགས་མའི་གི་ཀྲུང་གོ་དང་བལ་པོའི་གི་རྐང་གྲུག་མཛའ་མཐུན་འགྲན་བསྡུར་འདྲ་བྱས་ན་བལ་པོའི་གི་རྒྱལ་ས་ཀ་ཏ་མན་ཏུ་ནས་ཚུགས་རྒྱུ་རེད། ཡུལ་ཤུལ་གྱི་རྐང་གྲུག་རུ་ཁག་འདྲ་བྱས་ན་ཀྲུང་གོའི་གི་ཚབ་བྱས་ནས་བལ་པོ་ལ་འགྲོ་ནས་འགྲན་བསྡུར་འདིའི་ནང་ཞུགས་རྒྱུ་རེད། ད་དེ་རིང་ང་ཚོ་ཡོད་ས་འདྲ་བྱས་ན་སི་ཁྲོན་ཁྲེང་ཏུའུ་ནས་རེད། ང་ཚོའི་ཡུལ་ཤུལ་གྱི་རྐང་གྲུག་རུ་ཁག་དང་ཁྲེང་ཏུའུ་ལ་ཡོད་པའི་བལ་པོའི་གི་རྐང་གྲུག་རུ་ཁག་བར་ལ་མཛའ་མཐུན་གྱི་འགྲན་བསྡུར་ཅིག་བྱེད་རྒྱུ་ཡོད་པ་མ་ཚད། ང་ཚོའི་ལུས་རྩལ་གྱི་དངོས་ཟོག་སྤྲོད་ལེན་བྱེད་པའི་གི་བྱེད་སྒོ་ཅིག་ཡང་འདུག་ད་ཡུལ་ཤུལ་གྱི་རྐང་གྲུག་རུ་ཁག་དང་མཉམ་དུ་ང་ཡང་བལ་པོ་འགྲོ་ནས་འགྲན་བསྡུར་འདིའི་སྐོར་གྱི་གསར་འགྱུར་གྲོགས་པོ་ཚོ་ལ་མུ་མཐུད་ནས་འབུལ་རྒྱུ་ཡིན་པས། ཚང་མས་གི་དོ་ཁུར་མང་ཙམ་གནང་རོགས་ལ། 球队，千灵的球衣，为进一步增进此场足球比赛的。 Long live Nepal China friendship. Long live Nepal China friendship. 不带灯，不带灯，一个接一个来。Let us come, come, come here. Please come. Let's play in a very fun 比赛是一场友谊赛。 Football conveys friendship across the Himalayas. Who was the president of the Foundation?